ད་དེ་རིང་འདིའི་མཛད་སྒོ་འདི་ལ་དེ་ནས་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་ས་གནས་གྲོས་ཚོགས་ཀྱི་འཐུས་མི་ཤེ་རི་ཌི་ནོ་ཝོ་བཅས། ཨ་ནི་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་མཚོ་མོ་ལགས་དང་། དེ་ག་ནང་བཞིན་ཨ་ནི་དགེ་འདུན་པ་རྣམ་པ་དང་། ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་གཙོས་པའི་གི་ཨ་ནི་དེ་རིང་འདི་ང་རང་ཚོའི་མཛད་སྒོ་འདི་ལ་འདུག་ཆིབས་བསྒྱུར་གནང་བའི་ཨ་ནི་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོའི་དེ་རིང་འདི་ཟླ་བ་གཅིག་གི་རིང་ལ་དེ་ནས་བོད་སྐད་བོད་ཡིག་གི་འཛིན་གྲྭ་ཅིག་འདུག་གོ་སྒྲིག་ཞུས་པ་རེད། ཨ་ནི་འདི་སྤྱིར་བཏང་ད་ཟླ་བ་གཅིག་གི་ནང་ལོགས་ལ་ཞེ་དྲག་རྒྱ་ཆེན་པོ་ཡོང་ཐུབ་ཡག་དང་དེ་འདྲའི་གལ་ཡོད་མ་རེད། ཡིན་ན་ཡང་ད་ཅིག་ག་རེ་བྱུང་ན་མ་བྱུང་ན་ཅིག་ང་རང་ཚོ་བོད་མི་མ་རེད་མ་རེད་ཚང་མ་ལ་ཨ་ནི་ཅིག་སྤྱི་སྤྱི་སྒེར་སྒེར་ཚང་མ་ལ་ཅིག་བོད་པའི་གི་རིག་གཞུང་འཛིན་སྐྱོང་བྱེད་ཡག་དང་། ཨ་ནི་ཅིག་ང་རང་ཚོའི་བོད་ཀྱི་ད་བདེ་སྡུག་གི་ཆེད་དུ་ལས་ཀ་བྱེད་ཡག་དེ་ཚང་མ་ལ་འགན་ཡོད་པ་དེ་ང་རང་ཚོ་ཤེས་ས་རེད། དེ་ཙམ་དུ་མ་ཟད་པ་ཅིག་དེ་འདྲའི་གི་ཐོག་ལ་དོ་སྣང་མེད་མཁན་ཅིག་ཡིན་ན་ཡང་སྤྱིར་བཏང་ད་ནང་པ་སངས་རྒྱས་པ་གི་ཨ་ནི་ཆོས་འདི་ང་རང་ཚོ་བོད་ཙམ་མ་ཡིན་པ་དེ་ནི་འཛམ་བུ་གླིང་གི་སྤྱི་ནོར་ཆགས་ཀྱི་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ན་ང་རང་ཚོ་འདུག་སེ་བཀའ་གནང་གི་ཡོད་རེད། ད་ཡིན་ན་ཡང་ཅིག་ནང་པའི་གི་ཆོས་དེ་འཛམ་བུ་གླིང་ལ་འདུག་སེ་དར་ཁྱབ་འགྲོ་ནས་ཚང་མ་ལ་ཕན་ཐོགས་ཡག་གི་ཅ་ལག་ཅིག་ཆགས་དགོས་ཀྱི་ཡོད་ན། དང་པོ་ང་རང་ཚོས་ཅིག་བོད་པའི་གི་ནང་ལོགས་ལ་དེ་དར་རྒྱས་ཡག་པོ་ཅིག་དང་རྩ་ཚུགས་པོ་ཅིག་ཨ་ནི་ལྷིང་འཇགས་པོ་ཅིག་ཡོང་ཡག་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་དང་། དེ་འདྲའི་ཡོང་ཡག་ལ་ཅིག་སོ་སོའི་གི་སྐད་དང་ཡི་གེ་དེ་ཡག་པོ་ཅིག་མ་ཤེས་ན་ཡོང་ཡག་ཁག་པོ་ཡིན་པ་འདྲ་བོ་འདུག་སེ་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་གལ་ཆེ་ང་རང་ཚོ་ཕྱི་ལོགས་ལ་འདུག་སེ་བསྡད་མཁན་གྱི་ཨ་ནི་ཅིག་བོད་རིགས་ཀྱི་ནང་ལོགས་ལ་བོད་སྐད་བོད་ཡིག་གི་གནས་སྟངས་དེ་སྐད་ཆ་དྲང་པོ་ཞུ་བ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་ག་པར་ཡིན་ན་ཡང་ཡོང་གི་ཡོད་རེད། ད་འདི་ཅིག་ང་རང་ཚོ་ཊོ་རོན་ཊོ་གཅིག་པུ་གི་གནས་སྟངས་དེ་འདྲ་ཡིན་ས་མ་རེད། ག་པར་ཡིན་ན་ཡང་ཅིག་ང་རང་ཚོའི་བོད་ལ་བོད་པ་ཟེར་མཁན་འདི་ལ་ག་རེ་འདྲ་ཅིག་འགྲིག་གི་མེད་ན་ཡང་ཅིག་སོ་སོའི་གི་སྤུ་གུ་ལ་བོད་སྐད་བོད་ཡིག་ཚགས་ཚུད་པོ་བསླབ་ཡག་དེ་གི་ཐོག་ལ་ལུང་པ་ག་པར་ཡིན་ན་ཡང་ཅིག་དཀའ་ངལ་འཕྲད་བསྡད་པ་འདྲ་བོ་ཅིག་དེ་འདྲ་འདུག་མཐོང་གི་ཡོད་རེད། ད་ཅིག་མི་རིགས་གཞན་པ་དང་དེ་འདྲ་ལ་ང་རང་ཚོ་དཔེ་ལྟ་བ་ཡིན་ན་རྒྱ་མི་འདྲ་བོ་དེ་འདྲ་ལུང་པ་འདི་བ་ལ་མེད་མཁན་མ་རེད། ང་རང་ཚོ་བོད་པ་གཅིག་པུ་མ་རེད། རྒྱ་གི་མི་རིགས་ཡོད་རེད། དེ་ནང་བཞིན་གྱི་ཅིག་ད་རྒྱ་གར་གྱི་མི་རིགས་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་སྤུ་གུ་ལ་ཨ་ནི་བོད་སྐད་བོད་ཡིག་ཡག་པོ་ཅིག་བསླབ་ཐུབ་དང་མི་ཐུབ་དེ་ད་ཅིག་འདྲ་མིན་སྣ་ཚོགས་ཡོང་གི་ཡོད་སྲིད་ཀྱི་རེད། དེ་ཡིན་ན་ཡང་ཅིག་སོ་སོའི་གི་སྤུ་གུ་ལ་ད་སོ་སོའི་གི་སྐད་ཡི་གེ་སྐད་བསླབ་མ་ཐུབ་ཡ་དེ་ད་ཧ་ལམ་མཐོང་ཡ་མེད་པ་འདྲ་བོ་ཅིག་རེད། ད་ལུང་པ་འདི་བ་ལ་ཅིག་མི་དེ་སྐྱེས་ནས་འཚར་ལོངས་བྱུང་ནས་ཅིག་མི་ཐོག་གཉིས་གསུམ་འགྲོ་ན་ཡང་ད་དུང་སོ་སོའི་སྐད་ལ་སྐད་ཆ་བཤད་ཡ་ལ་ད་དཀའ་ངལ་འཕྲད་མཁན་དེ་འདྲ་ཧ་ལམ་ཡོད་མ་རེད། ད་ཡིན་ན་ཡང་ང་རང་ཚོ་འདི་ལ་སྤུ་གུ་འདི་བ་ས་གནས་འདི་བ་ལ་སྐྱེས་ཆོག་དེ་ཚོ་ཡིན་ན་ཡང་རེད། དེ་ག་ནང་བཞིན་ཅིག་རྒྱ་གར་བལ་ཡུལ་དང་ཨ་ནི་བོད་ལ་སྐྱེས་ནས་ཚུར་སླེབས་འོང་ཆོག་དེ་ཚོ་ལོ་ཁ་ཤས་ཀྱི་ནང་ལ་ཨ་ནི་བོད་སྐད་ཡང་ཞེ་དྲག་རྒྱག་མ་ཐུབ་ཡ། ང་ཚོ་འདི་ལ་ཁ་ཉིན་སྔོན་མ་འདི་གད་མོ་སློང་ཡག་གི་ཚུལ་དུ་འདི་འདྲའི་མི་གཅིག་གིས་ལབ་ཡོད་རེད། ང་རང་ཚོ་གི་བོད་པའི་གི་སྤུ་གུ་ནང་ལོགས་ཀྱི་ཨ་ནི་ཅིག་བོད་སྐད་ཀྱི་ཤེས་ཚད་དེ་incoming call free རེད་ཤག་ཟེར་ལབ་ཀྱི་ཡོད་རེད། ད་དེ་ལབ་དུས་ག་རེ་ལབ་སོང་ཟེར་ན། ཚུར་ལབ་ཡག་དེ་ཆ་ཚང་གོ་གི་འདུག་དེ་ཡིན་ན་ཡང་ཕར་གཅིག་ག་བཤད་ཐུབ་ཀྱི་མི་འདུག་དཔེར་ན་ང་རང་ཚོ་འདི་བ་ལ་ཕོན་ཁ་ཤས་འདུག་ཕོན་ཁ་ཤས་ཚུར་ག་ཚོད་བཏང་འོང་ན་ཡང་པེ་ཤག་རྩ་ནས་སྤྲད་མི་དགོས་པ་བྱས། ཡིན་ན་ཡང་ཕར་ག་ཚོད་བཏང་ན་པེ་ཤག་སྤྲད་དགོས་ཡག་དེ་འདྲས་འདུག་ད་ཡིན་ན་ཡང་མ་འོངས་པ་གི་ད་ད་ལྟའི་གི་མི་རབས་འདི་ལ་འདི་འདྲས་ཆགས་ཚར་དུས་ཨ་ནི་མ་འོངས་པ་གི་མི་རབས་རྗེས་མ་ལ་ད་ག་འདྲས་ཆགས་ཡག་ཡིན་པ་དེ་གསལ་པོ་ཞེ་པོ་རེད་ཚར་རེད་ད། ད་ང་རང་ཚོ་གཅིག་ཕྱོགས་གཅིག་ནས་དབུ་ཁྲིད་དངོས་གནས་དྲང་གནས་འཛམ་བུ་གླིང་སུ་གཅིག་ལ་མེད་མཁན་གྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་འདྲ་བོ་འདི་འདྲས་ཅིག་འཛམ་གླིང་གི་ཐོག་ནས་དངོས་གནས་དྲང་གནས་ཆོས་ལུགས་མ་འདྲ་བ་ནང་ལོགས་ནས་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ཅིག་ལུང་པ་མ་འདྲ་བ་ས་ཆ་ག་བ་ནས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཐོང་མེད་མཁན་དང་བསྟོད་ར་མེད་མཁན་གཅིག་ག་ཡོད་མ་རེད། ད་ཡིན་ན་ཡང་ཁོང་གིས་དངོས་གནས་དྲང་གནས་དཀའ་ལས་ཆེ་ཤོས་དེ་ག་རེ་སྐྱོན་གྱི་ཡོད་ཟེར་ན་སོ་སོའི་གི་ཆོས་དང་རིག་གཞུང་དེ་ བདག་པོ་རྒྱག་ཡག་གི་ཆེད་དུ་དགུང་ལོ་དེ་ག་ཚོད་ཅིག་ཕེབས་ཀྱི་ཡོད་རེད། དེ་སྐུ་ལས་དེ་ག་ཚོད་སྐྱོན་གྱི་ཡོད་རེད། དེ་ང་རང་ཚོ་གི་ཅིག་མ་འོངས་པ་གི་འབྱུང་འགྱུར་གྱི་མི་དེ་ཚོ་གི་ཆེད་དུ་གནང་གི་ཡོད་རེད་མ་གཏོགས། གཞན་སྐྱབས་མགོན་རིན་པོ་ཆེ་མི་གཅིག་ལ་ག་རེ་དགོས་ན་ཡང་ཁོང་ལ་འགྲིག་བསྡད་ཡོད་རེད། དངོས་གནས་དྲང་གནས་མཚན་སྙན་གྲགས་ཡོད་རེད། རྒྱུ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྒྱ་གར་ཁ་ལ་མ་ལ་ཨ་རམ་བཞུགས་ན་འགྲིག་གི་ཡོད་རེད་ད། ད་ཡིན་ན་ཡང་ང་རང་ཚོ་གི་ཆེད་དུ་དེ་ག་ཚོད་ཀྱི་སྐུ་ལས་སྐྱོན་གྱི་ཡོད་པ་དེ་ང་ཚོ་གི་སེམས་ལ་ཡག་པོ་ཅིག་བཞག་ནས། ཨ་ནི་ཅིག་སོ་སོ་གི་ཕྲུ་གུ་དེ་ཚོ་ལ་དངོས་གནས་བོད་སྐད་བོད་ཡིག་ཡག་པོ་བསླབ་ཐུབ་ཡག་དེ་ག་ནང་བཞིན་གྱི་ཅིག་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ནང་པ་སངས་རྒྱས་པ་གི་བསྟན་པ་འདི་དར་ནས་ལོ་བརྒྱ་ཕྲག་དེ་འདྲའི་འགྲོ་གི་ཡོད་རེད། དེ་གི་ནང་ལོགས་ལ་ཅིག་མཁས་པ་དང་གྲུབ་པ་དེ་ཚོ་གི་དངོས་གནས་དྲང་གནས་སྐུ་ཚེ་དང་སྐུ་ཚེ་ལ་སྐུ་ལས་བརྒྱབ་ནས་མ་ནམ་མུང་ཇོ་དེ་གི་ཅིག་ཆོས་དང་རིག་གཞུང་བཟང་སྤྱོད་ཡ་རབས་གོམས་གཤིས་བཟང་པོ་དེ་ཚོ་ང་རང་ཚོ་ཅིག་མ་འོངས་པ་གི་ཕྲུ་གུ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ཅིག་བསླབ་ཐུབ་ན་ད་དེ་ཞེ་དྲག་ཡག་པོ་རེད་བསམ་པ་འདྲ་བོ་ཅིག་ང་རང་ཐུགས་ནམ་རྒྱུན་སེམས་ལ་ཉར་གི་ཡོད། ད་འདི་ཅིག་འདི་གི་སྐོར་དེ་ང་ཙམ་གྱིས་བཤད་དགོས་ཀྱི་མ་རེད། ང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ན་ཡང་བཀའ་སློབ་གནང་གི་ཡོད་རེད། དེ་ཙམ་དུ་མ་ཟད་ཅིག་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་གིས་ག་དུས་ན་བཀའ་སློབ་གནང་གི་ཡོད་རེད། ད་དེ་ལ་ཡང་བསྐྱར་ཅིག་བསྐྱར་ཟློས་བྱེད་དགོས་ཡག་དང་བྱས་ན་ཡང་དེ་གི་ནུས་པ་ཐོན་ཚུལ་ག་རེ་ཡིན་ཧ་གོ་གི་མེད། ད་ཡིན་ན་ཡང་ཅིག་སོ་སོའི་གི་ནུས་པ་དང་དཔག་པའི་གི་ད་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ཁོར་ཡུག་དང་བསྟུན་པའི་གི་འདུག་ཟེར་ནས་ད་འདི་ད་ལོ་སློབ་གྲྭའི་དབྱར་ཁའི་གུང་སེང་སྐབས་སུ་ང་ཚོ་འདུག་སེ་བོད་ཡིག་གི་འཛིན་གྲྭ་ཅིག་འདུག་སེ་གོ་སྒྲིག་ཞུས་ཡོད་རེད། དེ་ནང་ལོགས་ལ་ཡང་ད་ཟླ་བ་གཅིག་གི་ནང་ལོགས་ལ་ཞེ་པོ་ཞེ་པོ་ཡོང་ཡག་ཡོད་མ་རེད། དེ་ཡིན་ན་ཡང་དེ་གི་ནང་ལ་ཅིག་ཕྲུ་གུ་དེ་ཚོ་གིས་བོད་སྐད་རྒྱབ་ཡག་ཡིན་ན་ཡང་རེད། བོད་ཡིག་ཏོག་ཙམ་ཀློག་ཡག་འབྲི་ཡག་ཡིན་ན་ཡང་རེད། དེ་ནང་བཞིན་གྱི་ད་ཅིག་ཞལ་འདོན་སྐྱོར་ཡག་རེད། དེ་ཚོའི་གི་ཐོག་ལ་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བ་འདྲ་བོ་ཅིག་ང་རང་ཐུགས་ཚོར་སྣང་བྱུང་། ད་དེ་འདྲ་ཡིན་དུས་དེ་ལ་ཅིག་དངོས་གནས་དྲང་གནས་སོ་སོའི་ངོས་ནས་ཡིན་ན་ཡང་ད་ང་ཚོ་ཅིག་གཏམ་དཔེ་ཡོད་པ་ནང་བཞིན་རེད། མེ་ཏོག་ཆུང་ཡང་ལྷ་རྫས་ཟེར་བ་ནང་བཞིན་ཅིག་དངོས་གནས་དྲང་གནས་མ་འོངས་པ་གི་བོད་མི་རིགས་ཀྱི་ཅིག་ཞབས་ཕྱི་ཏོག་ཙམ་ཅིག་ཕྲན་བུ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་སོ་སོའི་ངོས་ནས་དངོས་གནས་སྤོབས་པ་འདྲ་བོ་ཅིག་སྐྱེ་གི་འདུག་ད་དེ་ཅིག་ང་མི་གཅིག་དང་ང་ཚོ་ཆོས་ཚོགས་གཅིག་གི་ངོས་གཅིག་པུ་ནས་ཡོང་ཡག་གི་ཡོད་མ་རེད། དངོས་གནས་དྲང་གནས་ང་རང་ཚོ་འདི་ལ་ད་ཟླ་བ་གཅིག་གི་ནང་ལོགས་ལ་འདུག་སེ་སྐུ་ལས་སྐྱོན་མཁན་གྱི་རྒན་ལགས་རྣམ་པ་གསུམ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ཕྲུ་གུ་རྣམ་པ་གིས་ད་པཱ་ལགས་ཨ་མ་ལགས་རྣམ་པས་ཡང་ཅིག་འདི་གལ་ཆེན་པོ་ཅིག་ལ་བརྩིས་ནས་འདུག་སེ་འདི་ལ་ཕྲུ་གུ་བཏང་གནང་དེ་འདྲས་བྱས་ནས་ད་ཚང་མ་ཅིག་ག་རེ་ཟེར་དགོས་རེད། ཅིག་ཕྱར་མཉམ་འདེགས་ཀྱི་ཐོག་ནས་འདུག་སེ་བྱས་པ་ལ་བརྟེན་ནས་ད་དེ་བྱུང་རེད་བསམ་པ་འདྲ་བོ་ཅིག་ང་རང་ཡིད་ཆེས་ཞུ་གི་ཡོད། ཨ་ནི་དེ་ད་ད་ལོ་ང་ཚོ་དེ་འདུག་སེ་འགོ་བཙུགས་རེད། མ་འོངས་པ་ལ་ཡང་ཅིག་མུ་མཐུད་ནས་འདུག་སེ་འགྲོ་ཐུབ་ཡག་གི་རེ་བ་ཤུགས་ཆེན་པོ་ཅིག་རྒྱབ་གི་ཡོད། ཨ་ནི་ལྷག་པར་དུ་ད་ཅིག་དབྱར་ཁ་གུང་སེང་གི་སྐབས་སུ་ང་ཚོ་དེ་འདྲས་བྱས་ནས་ཏོག་ཙམ་ཏོག་ཙམ་ཡ་ག་ཟེར་ན་ང་ཚོའི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་མི་ཉམས་པ། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་གསུངས་པ་ནང་བཞིན་ཅིག་མི་ཤེས་མཁན་དེ་ཚོ་ལ་ཏོག་ཙམ་ཤེས་པ། ཤེས་པ་དེ་ཚོ་ཡར་རྒྱས་བཏང་ཡ། ཨ་ནི་གང་ཤེས་པ་དེ་ཚོ་མར་ཉམས་ཆག་ལ་མ་འགྲོ་ཡ། ད་དེ་འདྲའི་གི་ཆེད་དུ་ཏོག་ཙམ་ཏོག་ཙམ་ཅིག་མ་འོངས་པ་ལ་འདུག་སེ་དེ་འདྲའི་བྱེད་ཡག་གི་འཆར་གཞི་འདྲ་བོ་ཅིག་འདུག་སེ་ཡོད། དེ་ནི་དེ་གི་སྐབས་སུ་ད་རྣམ་པ་ཚོས་ཚང་མའི་གི་ངོས་ནས་ཡིན་ན་ཡང་ད་ལྟ་བར་དུ་ལ་འདུག་སེ་ཕྲུ་གུ་དེ་ཚོ་འདིར་བཏང་གནང་དེ་འདྲ་ལ་ཐུགས་རྗེ་ཆེ་འདུག་སེ་ཞུ་ཡག་ཡིན། དེ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ཅིག་དེ་རིགས་ཐོག་ལ་རྒྱབ་སྐྱོར་ཡོད་ན་རེད། གང་ཅིའི་ཐོག་ནས་སྐྱབས་འཇུག་གནང་རོགས་བྱེད་ཞུ་ཡག་ཡིན། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟ་འདི་ཅིག་རྒན་ལགས་རྣམ་པ་གསུམ་ཡོད་རེད། ཁོང་རྣམ་པ་རྒན་བསྟན་དར་ལགས་བྱས། ཨ་ནི་རྒན་འཇིགས་མེད་ལགས་བྱས། རྒན་བྱམས་པ་ལགས། ཁོང་རྣམ་པ་གསུམ་ལ་དངོས་གནས་དྲང་གནས་དཀའ་ལས་ཞེ་པོ་བསྐྱོན་ཡོད་རེད། ཉི་མ་གཅིག་མ་རེད་གཉིས་མ་རེད། ཅིག་ཡི་གེ་བསླབ་ཡག་གི་དགེ་རྒན་གྱི་འགན་གཅིག་པུ་མ་ཡིན་པ། ཅིག་བེ་བི་སི་ཊར་གྱི་འགན་དང་དགེ་རྒན་གྱི་འགན་གཉིས་ཆ་བཞེས་ནས་དངོས་གནས་དྲང་གནས་ཉི་མ་རྟག་པར་ཐུགས་གསོ་གནང་ཡོད་རེད། དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡག་ཅིག་དང་། དེ་ནི་དམིགས་བསལ་གྱི་ང་རང་ཚོ་རྒན་བྱམས་པ་ལགས་ཁོང་དངོས་གནས་དྲང་གནས་མཐའ་གཅིག་ཏུ་ཚང་མ་དང་བླངས་གནང་ནས་ཅིག་ཟླ་བ་གཅིག་གི་རིང་ལ་སྐུ་ལས་བསྐྱོན་ཐུགས་གསོ་གནང་ཡོད་རེད། ཁོང་རིགས་དེ་རིང་འདི་ལ་ཕེབས་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ཅིག་ཁོང་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། ཁོང་རིགས་འདྲ་བོ་བྱས་ན་ད་ད་ལྟ་བར་དུ་ལ་ཨ་ནི་ཅིག་བོད་པའི་གི་ཕྲུ་གུ་ལ་བོད་ཡིག་བསླབ་ཡག་གི་ཨ་ནི་ཉམས་མྱོང་ཡིན་ན་ཡང་ད་ལོ་20ལྷག་ཙམ་ཅིག་ཡོད་པ་འདུག་སེ་རེད་ཤག་དེ་འདི་འདྲ་བྱས་ནས་འདིར་འདུག་དགུང་ལོ་70ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་སྐུ་ངལ་འཛེམས་མེད་བསྐྱོན་ནས་འདུག་སེ་ཕེབས་གནང་བ་ལ་དེ་ངས་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ནི་ད་གཞན་དུས་ཚོད་ཡུན་རིང་པོ་ཅིག་བཀག་ནས་ཞེ་དྲག་ཞུ་ཡག་ཟེར་མཁན་མི་འདུག་དེ་ནི་འདི་ལ་ངས་དབྱིན་ཇིའི་ནང་ལོགས་ལ་ཚིག་ཁ་ཤས་ཤིག་ཞུས་ཏེ། ང་ཚོ་སྐུ་མགྲོན་འདི་ལ་དེ་ནི་འདུག་སེ་ཕེབས་ཡོད་རེད། དེ་བྱས་དུས་ཁོང་གི་བོད་སྐད་ཅིག་མེད་ཙང་། I would like to say a few words in English. So I would like to thank all the guests, honorable guests, Cheri DiNovo, MPP for Parkdale High Park, Thank you very much for coming here to considering this as a important activity and important event. So I would like to extend my warmest greeting to you and all the other guests and the leaders from different organizations and Dharma centers. And also I would like to thank all the parents and the teacher. We have three teachers here who has been tirelessly working so hard. I was saying that in Tibetan, they are not only teachers, but they were here for babysitter as well. So I would like to express my appreciation to them and also all those parents who consider this as a, you know, important educational event. So they send their kids every day from Monday to Friday. So I would like to thank all of you here for coming here, and I hope this work will flourish not only this year, and I'm planning to do this again and again in, you know, the following years. So I hope more students would come in to learn Tibetan. So we all know how important it is to learn. It doesn't make any sense if somebody tells you that you have to learn your own language, because everybody know, there's nobody who doesn't know how important to learn your own language, you know. So if it's like if you're telling somebody, "Hey, you have to make sure you have to eat every day." So it's as important as this. But unfortunately, you know, because of the environment, there are some problem for the young generation to keeping their own language. So, and His Holiness Dalai Lama always express how important it is to learn Tibetan language, and not only for Tibetans, because the Buddhism, the Dharma practice of Buddhism is something that can benefit for all the living beings, every living beings in earth. So without our own language, we cannot practice and spread this spiritual teaching. So therefore, I believe that this is some sort of a ground where we can develop for the future. So thank you very much, and I'm not gonna spend too much time. Thank you. Bye-bye.